everyone, ཚང་མ་ལ་བཀྲ་ཤིས་བདེ་ལེགས། ཁྱེད་ཚང་མ་ལ་བོད་པ་ལི་ནེ་ཇི་གི་ 7 year རེད་ར། Opening ceremony རེད་ཤག། གང་ཡིན་པ་འདི་སྐད་ཀྱི་བྱིན་རླབས་ཡིན། སེམས་ཁྲལ་མ། ད་མི་ཚེ་འདི་ངེད་ཀྱིས་ཤེས་སོང་། གང་འདྲ་ཞིག་ལབ་ན། ང་ཨ་མ་ཁྱེད་ཀྱི་བུ་ཆུང་དེ། སྨོན་འདུན་དང་བཅས་པའི་སྟེང་ནས། Hi everyone, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་གི་བརྙན་ཐུང་དེ་ག་རེ་གང་ཡིན་མིན་ཚང་མས་བརྙན་ཐུང་གི་ཊའི་ཊལ་ལ་གཟིགས་བྱས་ཧ་གོ་ཚར་ཡིན་གྱི་རེད་ར། བྱས་ཙང་ད་རིང་ང་ཚོ་དེ་ཊོ་རོན་ཊོ་ལ་རི་པ་ལི་ནེ་ཇི་གི་ཆོས་ཚོགས་ཤིག་དེ་གསར་པ་ཉོས་ཡོད་རེད་ར། འོན་ཏེ་ཨ་ནི་ད་རིང་ཨོ་པ་ནིང་སེ་རི་མོ་ནི་རེད་ཤག། ཨ་ནི་ང་རང་འགྲོ་ཆ་བཞག་ན་ཨ་རི་ཝའི་སི་གི་ཚབ་ཞུས་ཏེ་དེ་སླེབས་འདུག་ར། As a guest བྱས། ཨོ་པ་ནིང་སེ་རི་མོ་ནི་ལ་རིན་པོ་ཆེ་གཉིས་ཕེབས་གནང་ཡོད་རེད་འདུག་ར། ཨ་ནི་རིན་པོ་ཆེ་སྐྱབས་རྗེ་ནམ་མཁའ་དྲི་མེད་རིན་པོ་ཆེ་མཆོག་དང་ཨ་ནི་སྤྲུལ་སྐུ་དྲི་མེད་རིན་པོ་ཆེ་མཆོག་ཨ་ནི་དེ་ཕེབས་གནང་ཡོད་རེད་ཤག། ཨ་ནི་ངས་ཁྱེད་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས། ཨ་ནི་བརྙན་ཐུང་མཐའ་མ་བར་དུ་གཟིགས་རོགས་གནང་། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ལགས་སེ། རིན་པོ་ཆེ་ཕེབས་བསུ་ཆེད་དུ་བང་བསྒྲིགས་ཏེ་བཞག། ས་ཆ་སྐྱིད་པོ་པདྨ་བཀོད་ཀྱི་ཞིང་འདི། གུ་རུ་རིན་པོ་ཆེ་ཡི་ཞིང་ཁམས་རེད་འདུག། ས་ཆ་སྐྱིད་པོ་པདྨ་བཀོད་ཀྱི་ཞིང་འདི། གུ་རུ་རིན་པོ་ཆེ་ཡི་ཞིང་ཁམས་རེད་འདུག། གུ་རུ་རིན་པོ་ཆེ་ཡི་ཞིང་ཁམས་རེད་འདུག་རེད་འདུག། ས་ཆ་འདི་ན་བཞུགས་པའི་ཕོ་མོ་ཐམས་ཅད། དཔའ་བོ་དཔའ་མོའི་རང་བཞིན་ཡིན་པར་རེད་འདུག། ས་ཆ་འདི་ན་བཞུགས་པའི་ཕོ་མོ་ཐམས་ཅད། དཔའ་བོ་དཔའ་མོའི་རང་བཞིན་ཡིན་པར་རེད་འདུག། དཔའ་བོ་དཔའ་མོའི་རང་བཞིན་ཡིན་པར་རེད་འདུག་རེད་འདུག། དགོན་པ་འདི་ཡི་དབུ་ཁྲིད་ཆེ་བོ་དམ་པ། གུ་རུ་ཐུགས་ཀྱི་རྗེས་སུ་ཟིན་པར་རེད་འདུག། དགོན་པ་འདི་ཡི་དབུ་ཁྲིད་ཆེ་བོ་དམ་པ། གུ་རུ་ཐུགས་ཀྱི་རྗེས་སུ་ཟིན་པ་རེད་འདུག། གུ་རུའི་ཐུགས་ཀྱི་རྗེས་སུ་ཟིན་པ་རེད་འདུག་རེད་འདུག། མ་ཀུན་ཏུ་སྐྱེ་བར་ཤོག་ཅིག་ཕྱི་མ་པདྨ་ཀུན་ཏུ་སྐྱེ་བར་ཤོག་ཅིག་ཤོག་ཅིག། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 བླ་མ་སྤྲུལ་པའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བ་འདི་ལ་བླ་མའི་མཆོད་པ། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱི། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བ། མྱ་ངན་འདའ་གྱུར་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི། ཆར་པ་ཇི་སྙེད་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། ཨེ་དྷརྨ་ཧེ་ཏུ་ཀརྨ་ཕ་ལ་ཧེ་ཏུ་ཏེ་ཀརྨ་ཏོ་ཨ་ཡོ་བ་ཏེ་ཏེ་ཏ་ཏེ་ནི་རོ་ད་ཡོ་བ་ཏེ་པ་ཤ་མ་ཨ་ཡེ་སྭཱ་ཧཱ། བ་རྣམས་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། ཁྱད་པར་འགྲོ་བ་སྐུ་གསུང་ཐུགས་ཀྱི་རྟེན་འདི་རྣམས་ལ་ཇི་སྲིད་སྐྱེ་བ་སྲིད་པ་མ་ཞིག་གི་བར་དུ་བརྟན་པར་བཞུགས་སུ་གསོལ། སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་ཆགས་ཀྱི་བར་དུ་རྒྱལ་བ་རྣམས་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། ཁྱད་པར་དུ་ཡང་སྐུ་གསུང་ཐུགས་ཀྱི་རྟེན་འདི་རྣམས་ལ་ཇི་སྲིད་སྐྱེ་བ་སྲིད་པ་མ་ཞིག་གི་བར་དུ་བརྟན་པར་བཞུགས་སུ་གསོལ། བརྟན་པར་བཞུགས་ནས་ཀྱང་བདག་དང་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་ཆགས་ཀྱི་བར་རྒྱལ་བ་རྣམས་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། ཁྱད་པར་དུ་སྐུ་གསུང་ཐུགས་ཀྱི་རྟེན་འདི་རྣམས་ལ་ཇི་བཞིན་གཟིགས་པར་ཞུ། ཐོས་པ་མ་ཞིག་གི་བར་བརྟན་པར་བཞུགས་སུ་གསོལ། བརྟན་པར་བཞུགས་ནས་ཀྱང་བདག་དང་སེམས་ཅན་ཐམས་ཅད་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། སངས་རྒྱས་སྟོང་རང་ལ་རང་དུ་བདེ་ལ་བདེ་དོན་ཏེ། གསུམ་པ་སྤྱན་རས་གཟིགས་བཀྲ་ཤིས་ཤོག། རྒྱལ་བ་ཀུན་གྱི་གསུང་མཆོག་དྲི་མེད་གསུང་། ཆོས་རྒྱལ་འོད་དཔག་མེད་པ་ཐུགས་རྗེ་ཆེ། སངས་རྒྱས་རིགས་ཀྱི་དབང་ཕྱུག་ལས་ཐམས་ཅད་པོ། རྟ་མགྲིན་ཐབས་མཁས་ཞེས་བཀྲ་ཤིས་ཤོག། མ་བཅོས་སྤྲོས་བྲལ་བླ་མ་ཆོས་ཀྱི་སྐུ། བདེ་ཆེན་ལོངས་སྤྱོད་བླ་མ་ཆོས་ཀྱི་རྗེ། བདེ་སྟོང་ལུས་མཆོག་བླ་མ་སྤྲུལ་པའི་སྐུ། སྐུ་གསུང་ཐུགས་རྗེ་འཆང་བཀྲ་ཤིས་ཤོག། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྤྱོད་པ་བླ་མེད་དམ་ཆོས་རིན་པོ་ཆེ། སྟོན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འདི་འཁྲུངས་པའི། ད་ལྟ་རུ་ནུབ་སྲིན་པོའི་ཁ་གནོན། སྐུ་མཁྱེན་རིན་པོ་ཆེ་ལ་མཆོད་པ། རིན་ཆེན་ཡིད་འཕྲོག་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་ལ། དད་པས་ཕུལ་བས་འགྲོ་བ་འདི་དག། འབྱོར་ལྡན་ཏིང་འཛིན་གསལ་ལ་མཆོད་པར་ཞུ། No, the room was bad. I gave a second gender. I proposed gender. Yeah, it stands. ས་ལྷ་ཁང་གསར་འཛུགས་ལེགས་གྲུབ་བྱུང་བའི་གི་ཉིན་མོ་ལ། ཁྱབ་བདག་འཁོར་ལོ་མགོན་པོ་སྐྱབས་རྗེ་གཏེར་ཆེན་ནམ་མཁའ་འཕྲིན་ལས་རབ་འབྱམས་རིན་པོ་ཆེ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་ཐུབ་པ་ནི་བདག་ཅག་རྣམས་ལ་ཧ་ཅང་སྐལ་པ་བཟང་ཞིང་། ཨ་ནི་བསོད་ནམས་ཆེ་བའི་ཉིན་མོ་ཞིག་བརྩི་གི་ཡོད། ད་ག་ནང་བཞིན་གྱི་སྐུ་ཡི་ཐུགས་སྲས་སྐྱབས་རྗེ་ཡོངས་འཛིན་རྗེ་དྲུང་འཇིགས་མེད་རིན་པོ་ཆེ་མཆོག་དང་སྐུ་ཡི་སྲས་མོ་རྣམ་པ་གཉིས། སྦྱིན་པའི་བདག་པོ་རྣམ་པ། དམིགས་བསལ་སྐུ་མགྲོན་རྣམས། ཐེག་པ་ཆེ་ཆུང་གི་ཆོས་བརྒྱུད་ཁག་གི་དབུ་འཛིན་བླ་སྤྲུལ་མཁན་པོ་དང་དགེ་བཤེས་རྣམ་པ། སྐུ་ཚབ་རྣམ་པ། ད་ག་ནང་བཞིན་གྱི་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ་དང་དབུ་འཛིན་ཚོ་དང་སྐུ་ཚབ་རྣམ་པ་ལ། ངས་ཁེ་ན་ཌ་རོལ་དགའ་ཆོས་ཚོགས་ཀྱི་ཚོགས་མི་ཐུན་མོང་གི་ཚབ་ཞུས་ཏེ། དེ་རིང་མཛད་སྒོར་བཅར་ཐུབ་པ་གནང་བ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡིན། དེ་རིང་མ་ཁེ་ན་ཌ་གེ་སར་ལྷ་ཁང་རོལ་དགའ་ཆོས་ཚོགས་ཀྱི་ད་ལྟ་ང་ཚོ་ཆོས་ཚོགས་གསར་འཛུགས་ཀྱི་དང་འབྲེལ་བའི་ཐོག་ལ། Good morning and welcome. My name is Drakpa Gyatso. And first of all, I would like to pay homage to His Holiness the 14th Dalai Lama. And a very special welcome to His Holiness སྐྱབས་རྗེ་གཏེར་ཆེན་ནམ་མཁའ་ཆོས་དབྱིངས་རབ་འབྱམས་རིན་པོ་ཆེ, the head of the Rupa lineage. We are fortunate and blessed to have him on this special day. Thank you, Your Holiness. I would also like to welcome His Eminence སྐྱབས་རྗེ་གདུང་སྲས་རྗེ་བཙུན་འཇིགས་མེད་རིན་པོ་ཆེ and to His in-laws, daughters of His Eminence སྐྱབས་རྗེ་གཏེར་ཆེན་ནམ་མཁའ་ཆོས་དབྱིངས་རབ་འབྱམས་རིན་པོ་ཆེ. It is the beginning of the journey of Heart of a Warrior, but by establishing this center. So to give a short introduction of the center, Khesar Buddhist Temple, Rupa Lineage Canada, the first Rupa Lineage Center in North America, is a not-for-profit registered Canadian charity organization founded by སྐྱབས་རྗེ་གདུང་སྲས་རྗེ་བཙུན་འཇིགས་མེད་རིན་པོ་ཆེ, the son of His Holiness སྐྱབས་རྗེ་གཏེར་ཆེན་ནམ་མཁའ་ཆོས་དབྱིངས་རབ་འབྱམས་རིན་པོ་ཆེ in 2024. This center is established to advance religion by teaching religious tenets, doctrines, and observances associated with Buddhism, including Tibetan Buddhist teachings, particularly the Rupa lineage tradition in Canada and internationally. Tibetan communities. May all the enlightened activities of the Rupa lineage masters be fulfilled. ཨ་ནི་མ་བཅོས་རིག་པ་འཛིན་པ་རིག་པ་གི་ཆོས་བརྒྱུད་ཀྱི་ད་ཡན་ལག་ཅིག་ལས་གསར་དུ་སྒོ་འབྱེད་བྱུང་བའི་གི་ད་རྟེན་འབྲེལ་གྱི་དབུ་འབྱེད་ཉིན་མོ་དེ་ལ་ཡ་ད་ནི་སྐྱབས་རྗེ་འཁོར་ལོ་མགོན་པོ་མཆོག་དབུས་ཨ་ནི་དེ་ཆེད་དུ་ཆིབས་བསྒྱུར་བསྐྱངས་པར་སྐུ་མགྲོན་རྣམ་པ་ནང་ནས་ད་མཁན་རིན་པོ་ཆེ། ཨ་ནི་སྤྲུལ་སྐུ་རིན་པོ་ཆེ་རྣམ་པ། ཨ་ནི་བླ་མ་དགེ་བཤེས་རྣམ་པ། ད་མཚན་ནས་རེ་རེ་བཞིན་འབོད་ཐུབ་ཀྱི་མ་རེད་དེ། རྣམ་པ་ཡོངས་རྫོགས་ཨ་ནི་ཆོས་ཚོགས་ཡོད་བསྡད་པ། རང་སོ་སོ་གི་ད་གནས་འཛིན་དེ་མིན་ན་ཡང་སྐུ་ཚབ་རྣམ་པ་དེ་ཕེབས་བསྡད་པ་རྣམ་པ་ཡོངས་རྫོགས་བྱས། ད་དེ་དང་དེ་ནང་བཞིན་གྱི་ང་ཚོ་ནང་པའི་ཆོས་བརྒྱུད་འཛིན་པ་ཁག་མང་པོ་ཅིག་ནས་ཡང་འདི་ལ་ཡང་ད་སྐུ་ཚབ་བྱས་བྱས་ནས་སྐུ་ངོ་བོ་བྱས་ནས་ཕེབས་ཐུབ་པ་དང་། ཚོགས་པ་ཁག་ནས་འདི་ལ་སྐུ་ཚབ་དེ་རིང་གི་ད་ཉིན་མོ་འདི་ལ་ཡང་འཚམས་འདྲི་དང་སྒོ་འབྱེད་ཆེད་དུ་ཕེབས་ཐུབ་པ་དེ་ལ་ཡང་ད་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་སྙིང་བྲོ་སོང་། དེ་ནས་ལྷག་པར་དུ་ད་ང་ཚོ་འདི་ནང་ལ་ཡང་ཅིག་གི་ལས་བྱེད་སྣེ་མོ་བ་མང་པོ་ཅིག་གིས་ལོ་མང་རིང་ལ་ཡང་དཀའ་ལས་བརྒྱབ་པར་བརྟེན་བྱས་ནས་ཨ་ནི་འབྲས་བུ་སྨིན་པ་དེ་འདྲ་ཡིན་དུས། ཁོང་ཚོ་ཡང་ད་དེ་རིང་འདི་ཁ་སང་ནས་དཔེ་མི་སྲིད་དཀའ་ལས་བརྒྱབ་བྱས་ནས་འདི་ལ་ཡང་ད་ཉིན་མཚན་བསྟུད་ནས་ལས་ཀ་ཡོད་ན་ཡང་ད་སྐྱུག་བྱས་ནས་དཀའ་ལས་བརྒྱབ་བྱས་ནས་འདི་འབྲས་བུ་དུས་སུ་སྨིན་པ་རེད། དེ་ཚོ་ལ་ཡང་ངས་སྙིང་ཐག་པ་ནས་རྗེས་སུ་ཡི་རང་ཞུ་འགྲོ་སོང་། དེ་ནས་ད་མཛད་སྒོ་སྟབས་བདེ་ཅིག་གི་དོན་དག་རེད། ཁང་པ་སྤྱིར་བཏང་ཆོས་ཚོགས་ད་མིང་བཏགས་ས་ཙམ་ཞིག་རེད་མ་གཏོགས་ཁང་པ་ཆེན་པོ་ཞིག་གང་ཡོད་མ་རེད། བྱས་ཙང་དེ་ནས་ད་མང་པོ་ཅིག་འདིར་ཕེབས་ཞུ་དེ་བཞུགས་སྟབས་མ་བདེ་བར། དེ་ནས་ཅིག་གི་བཞུགས་ས་རྙེད་མ་རྙེད་དེ་ནས་གནས་ཚུལ་བྱུང་སོང་། ཕྱོགས་གཅིག་ནས་ང་ཚོ་རྟེན་འབྲེལ་བཟང་པོ་བརྩི་གི་རེད་པ། ད་ག་ཚོད་མི་མང་པོ་འབོར་མང་ན་དེ་ཙམ་ཅིག་གི་ཡང་དཔེ་ད་ཅིག་རྟེན་འབྲེལ་བཟང་པོ་བརྩི་གི་རྟེན་འབྲེལ་ལ་ཞེ་པོ་བྱུང་སོང་མ་གཏོགས། ཡིན་ན་ཡང་ད་བཞུགས་སྟབས་བདེ་པོ་ཅིག་བྱུང་མ་སོང་། དེ་དགོངས་སེལ་ཞུ་ཡ་དེ་ཡིན། ད་ངས་ཅིག་གི་རྒྱ་ཆེན་པོ་མང་པོ་ཅིག་ཞུ་ཕྱིན་མ་རེད། ཞུ་ཐུབ་ཀྱི་མ་རེད། གང་ལྟར་ད་གིན་ད་ང་ཚོ་ཆོས་ཚོགས་ཀྱི་འགན་འཛིན་གྲགས་པ་ཨ་ཅག་ཡ་ནས་ཆོས་ཚོགས་བཙུགས་དགོས་པའི་དམིགས་ཡུལ་དང་ཚོགས་པ་བཙུགས་དགོས་པའི་དགོས་དོན་འདི་ཚོ་ནི་ཞུ་གྲུབ་སོང་། བྱས་ཙང་དེ་ངས་དེ་ལ་ཡང་མང་པོ་ཞིག་གནང་ནས་ཞུ་དགོས་ཀྱི་མ་རེད། བྱས་ཙང་ཁྱེད་རང་ཚོ་ནང་ལ་ཡང་ད་ང་ཚོ་ནང་པའི་ཆོས་བརྒྱུད་མ་འདྲ་བ་ད་ཕལ་ཆེར་ཚང་མ་འདི་ལ་ཡང་མེད་པ་ཕལ་ཆེར་ཡོད་ས་མ་རེད། གང་ག་ལོ་ཅིག་ཁ་ཤས་གྲ་རྒྱས་པོ་ཞེ་པོ་ཅིག་ཁ་ཤས་ད་ལྟ་གསར་དུ་འཛུགས་བཞིན་པ་དེ་འདྲའི་རེད། ནི་ལྷག་པར་དུ་ཉེ་ཆར་ད་ང་རང་ཚོ་བོད་རིགས་ཁག་ཧི་མ་ལ་ཡ་གཙོ་བོ་བྱས་པ་གི་དེ་ནི་ཧི་མ་ལ་ཡ་ང་ཚོ་བོད་རིགས་གཙོ་བོ་བྱས་ཧི་མ་ལ་ཡ་གི་ཆོས་བརྒྱུད་ནས་ཡང་ད་མི་མང་པོ་ཅིག་ལོ་ཁ་ཤས་ཀྱི་རིང་ལ་ཡང་ཁེ་ན་ཌ་ལ་ཡང་ད་གནས་སྤོས་བྱས་ནས་བསྡད་དགོས་པ་ཆགས་ཡོང་དུས། དེ་དང་དགོས་མཁོ་དང་བསྟུན་བྱས་ནས་དེ་ནས་ཅིག་ད་བོད་རིགས་ཀྱི་ཐུན་མོང་མ་ཡིན་པ་གི་ད་རིག་གཞུང་གི་རྩ་བ་དེ་ང་རང་ཚོ་ད་ནང་པའི་ཆོས་བརྒྱུད་དེ་ཡིན་པ་ཡིན་དུས། དེའི་ངོ་བོ་མཚོན་ཡ་དང་དེ་ནས་མི་མང་ཚོ་གི་ཡིན་ནའི་ད་ཅིག་རང་སོ་སོ་གི་ད་རིག་གཞུང་དང་ཆོས་ཀྱི་འབྱུང་ཁུངས་འདྲ་མ་སོང་ན་དེ་མ་བརླག་ཡ་གི་དོན་དུ་དགོངས་བྱས་ནས་དེ་ང་ཚོ་ཆོས་བརྒྱུད་ཁག་ཚང་མ་གི་འདི་ལ་ཡ་དེང་སང་ད་ཆོས་ཚོགས་གསར་པ་བཙུགས་དང་བཙུགས་གནང་བཞིན་པ་རེད། དེ་ཡང་ད་ང་ཚོ་ ཆོས་ཚོགས་འདི་ཨ་ནི་གཅིག་གི་དེ་ནང་ནས་ད་འཚང་ཁ་རྒྱབ་བྱས་ནས་ཨ་ནི་འཛུལ་བ་འདྲ་བོ་ཞིག་བྱས་ནས། ད་ང་ཚོ་ཆོས་ཚོགས་དང་པོ་གྲངས་གང་ཡང་མ་རེད། ད་ཆོས་ཚོགས་གཞུག་མ་གྲངས་རེད། རྒྱ་ཆེན་པོ་ཡང་གང་མ་རེད། ཡིན་ན་ཡང་ད་རང་སོ་སོ་ཡང་གཅིག་ཆོས་བརྒྱུད་ཟེར་ཡ་ཞིག་ཁུངས་ཤིག་ཡོད་བསྡད་པ་ཡིན་དུས། དེ་ནང་བཞིན་གྱི་དེ་ལས་ཡང་དོ་སྣང་བྱེད་མཁན་དང་། དེ་ལས་ཡང་ཅིག་དགོས་འདུག་ཟེར་མཁན་གྱི་ཡང་མི་འབོར་ཡང་ག་རོ་ཞིག་དེ་སླེབས་བསྡད་པ་ཡིན་དུས་ནི་དེ་འདྲ་ཅིག་མེད་ན་མ་ཐུབ་པ་ཞིག་ཚོར་སོང་། དེ་ནས་ལྷག་པར་དུ་ད་འདི་ང་ཚོའི་ཆོས་བརྒྱུད་འདི་སྤྱི་བཏང་ལྟར་ང་ཚོའི་རྙིང་མའི་ཆོས་བརྒྱུད་ཡིན་ཁ་ལ་ཡང་འདི་གང་ལ་ད་ཅིག་གི་གཏེར་ཆེན་མང་པོ་ཅིག་གི་ཡང་སོ་སོ་གི་ཆོས་བརྒྱུད་ཁག་ག་རེ་དེ་བྱས་ནས་དེ་སྔ་ཕེབས་ཡོད་རེད་ལ། དེ་ཚོ་དེ་བརྒྱུད་པ་མ་ཉམས་པའི་ཐོག་ནས་ང་ཚོ་གླིང་པ་11གི་ཡ་གྱལ་ཨ་ནི་བསམ་གཏན་གླིང་པ་ཟེར་ཡ་དང་སྟག་ཤམ་ནུས་ལྡན་རྡོ་རྗེ་ཟེར་ཡ་དེའི་ཆོས་བརྒྱུད་དེ་ཟམ་མ་ཆད་པ་བྱས་ནས་ད་བར་དུ་རྒྱུན་འཁྱོངས་ཐུབ་ཟིན་འགྲོ་བཞིན་པ་རེད། དེ་སྔ་ང་ཚོ་བོད་ལ་ཡིན་ན་ད་རི་པ་ཟེར་ཡ་དེ་གང་ལྟར་ཅིག་སྒྲུབ་པའི་རྒྱལ་མཚན་བཙུགས་ནས་ནི་སྒྲུབ་པའི་དགོངས་པ་བརྙེས་བཞག་པ་གི་དེ་སྒྲུབ་མཁན་གྱི་ཆོས་སྐུ་ཆ་ཚང་བྱོན་པ་དེ་ཡི་དེ་ནི་བརྒྱུད་པ་ལ་བརྟེན་ནས་ནི་དགོན་སྡེ་ཁག་དང་དེ་ནི་མི་སེར་ཁག་དེ་འདྲ་བྱས་ནས་ག་རོ་ཅིག་བྱུང་ཡོད་རེད། ད་ང་རང་ཚོ་བོད་ལ་ཡང་ལས་ནི་གོ་སྐབས་བྱུང་མ་སོང་། དེ་ཡིན་ན་ཡང་ལོ་རྒྱུས་ཡོད་པ་གི་ཆོས་བརྒྱུད་ཅིག་རེད། ཡང་ཅིག་གི་དེ་ག་ཚོད་གསར་དུ་བཙུགས་བཞག་པ་དེ་འདྲ་མ་ཡིན་པ་བྱས་ནས་བོད་རང་ནས་ཡང་དེ་ལོ་དེ་དག་ཁ་ཤས་ལ་ཡོད་པ་གི་ཆོས་བརྒྱུད་ཅིག་བྱས། དེ་ནི་ལྷག་པར་དུ་ད་ལྟ་ཨ་ནི་ཡབ་རིན་པོ་ཆེ་སྐུ་རིང་རང་གི་དེ་ནི་དགོངས་གཏེར་ཨ་ནི་གེ་སར་གྱི་ཆ་ལག་གི་ཨ་ནི་སྒྲུབ་སྐོར་པོད་16ལྷག་དེ་ཅིག་ད་ལྟ་བཞུགས་བསྡད་པ་ཡོད་པ་ཡིན་དུས། དེའི་ད་གཏེར་གསར་གྱི་བསྟན་པ་ཨ་ནི་འཛིན་སྐྱོང་སྤེལ་གསུམ་ཆེད་དུ་བྱེད་ཡ་དང་དེ་འདྲའི་གི་དམིགས་ཡུལ་དགོས་པ་མང་པོའི་སྟེང་ད་ལྟ་ང་རང་ཚོ་རི་བོ་དགའ་ལྡན་ཁག་ཚང་མ་ད་སྟག་ཤམ་གཏེར་རྙིང་དང་དེ་ནི་གེ་སར་གཏེར་གསར་གཉིས་ད་རྒྱུན་དུ་ཉམས་ལེན་བྱེད་བཞག་པ་གི་ཆོས་བརྒྱུད་ཅིག་དེ་འདྲ་ཆགས་ཀྱི་ཡོད་རེད། སྤྱི་བཏང་བཤད་སྒྲུབ་ལས་གསུམ་ཆ་ཚང་ཡོད་བསྡད་པ་རེད། སྤྱི་ཚོགས་ང་ཚོ་སྤྱི་མཐུན་གྱི་ང་ཚོ་གཉིས་ཀྱི་སྤྱི་ཚོགས་ཀྱི་ཐོག་ནས་དེ་ཡིན་དུས་དེ་ད་ཁེ་ན་ཌ་ལ་ཡིན་ན་ཡང་དེ་ནས་གཅིག་གི་རིང་དུས་ཚོད་རིང་པོ་ཅིག་གི་ཐོག་ནས་ང་ཚ་ཁ་ཤས་ཤིག་དེ་སླེབས་པ་ཡིན། སླེབས་དུས་ཨ་ནི་ང་ཚོ་མ་གིའི་གཙོ་བོ་ཨོ་རི་ས་གཞིས་ཆགས་ནས་ཡིན་པ་ཡིན་དུས་གཞིས་ཟུར་བ་ད་མང་པོ་ཞིག་དེ་ལ་འབྱོར་བསྡད་པ་ཡོད་རེད། དེ་ཚོ་གང་ལོག་གི་ད་ཅིག་དེ་ལ་ཡང་སྤྱི་བཏང་ང་ཚོ་དེ་སྤྱི་ཁང་གཙོས་པའི་གི་ཆོས་ཚོགས་ཁག་མང་པོ་ཞིག་ཡོད་རེད། ཁོ་རང་ཚོ་ལ་ག་ས་ག་ལ་ཡང་ཆོས་འབྲེལ་བྱས་དང་ཆོས་འབྲེལ་བྱེད་ས་ཞུ་ས་ཡག་པོ་ཡོད་རེད། དེ་ཡིན་ན་ཡང་སོ་སོ་ཁོང་གི་ཡ་ཅིག་བླ་མ་དང་ཁོང་གི་ཆོས་བརྒྱུད་ཅིག་འགྲོ་ས་ཅིག་མེད་ན་ད་ཐབས་མི་འདུག་ཟེར་ཡ་ཅིག་གི་དེ་འདྲའི་གི་བསམ་འཆར་མང་པོ་སྤྲོད་མཁན་བྱུང་སོང་། ཨ་ནི་དེ་ཨོ་རི་ས་གཅིག་པོ་མ་རེད། དེ་ནས་ཡང་ད་ང་ཚོ་པད་མ་བཀོད་ནས་ཕེབས་བསྡད་པ་གི་ད་པད་བཀོད་ཀྱི་རྒྱུད་ཀྱི་མི་མང་པོ་ཞེ་པོ་ཅིག་དེ་ཕེབས་བསྡད་ཡོད་རེད། ཁོང་ཚོ་ལ་མང་པོ་ཞིག་ང་ཚོ་ཆོས་བརྒྱུད་དང་མི་རྒྱུད་གང་གི་ཐོག་ནས་འབྲེལ་བ་ཆེན་པོ་ཞིག་ཡོད་རེད་སྔས་མ་ནས། བྱས་ཙང་ཁོ་རང་ཚོ་ངོས་ནས་ཡིན་ན་ཡང་ད་དེ་གཅིག་དེ་འདྲའི་སོ་སོ་རང་གི་གཅིག་ཆོས་བརྒྱུད་དང་གཅིག་སོ་སོ་རང་གི་བླ་མ་ཟེར་ཡ་ཞིག་གི་གཅིག་ཚོགས་པ་ཞིག་མེད་ན་ཐབས་མི་འདུག་ཟེར་ཡ་ཞིག་དེ་འདྲའི་གི་ཡང་རེ་སྐུལ་མང་པོ་བྱུང་སོང་། དེའི་སྟེང་ནས་ད་སྤྱིར་བཏང་ཆོས་བརྒྱུད་གཅིག་ཆོས་ཚོགས་ཟེར་བཙུགས་ཟེར་དེ་འདྲའི་སླ་པོ་མེད་པ་ད་རྣམ་པ་ཚང་མ་མཁྱེན་གསལ་རེད། དེ་ངས་ཞུ་མི་དགོས་རེད། ཁོ་ཆོས་ཚོགས་བཙུགས་པ་ཙམ་གྱིས་ཚད་ཀྱི་མ་རེད། ད་ཁང་པ་ཉོ་ཡ་དེ་ད་འགོ་དང་པོ་ཙམ་ཞིག་རེད་པ། ད་ཁང་པ་ཉོ་ཡ་དང་པོ་དཀའ་ལས་གང་འདྲ་ཁག་པོ་རེད། དེ་ཡིན་ན་ཡང་ཁང་པ་དེ་ཉོས་ཚར་བ་ནས་ད་གང་ལྟར་དེ་རྒྱུན་བསྐྱང་ཡ་དེ་ད་དཀའ་ལས་ཁག་ཤོས་ཤིག་ཆགས་བསྡད་པ་ཡིན་དུས། ང་རང་ཡིན་ན་ཡང་ཆོས་ཚོགས་དེ་མང་པོ་ཞིག་ག་ས་གར་བཙུགས་བསྡད་ཡ་དེ་ལ་ཡང་འདོད་པ་ཆེན་པོ་ཅི་ལ་མེད། གང་དེ་དཀའ་ལས་ཆེན་པོ་རེད། ཡིན་ན་ཡང་ད་མི་མང་རེ་འདོད་ཆེན་པོ་འདུག་དེ་རེ་འདོད་ཡོད་པ་ཡིན་དུས་དེ་ལས་ཀ་གང་ཡང་དོན་དག་ལ་ད་གང་ཡིན་གང་ཡིན་དུ་མ་ཡིན་མ་རེད། ཆོས་ཚོགས་ཤིག་བཙུགས་ཐུབ་ན་བསམ་པ་ཅིག་གི་ཐོག་དེ་ནི་ད་ལན་གྱི་ཆོས་ཚོགས་དེ་འདྲ་ཞིག་ད་འདི་ད་ང་ཚོ་བོད་པ་ཡོད་ས་གི་ཁུལ་ཅིག་ལ་ཡང་ད་དེ་འདྲ་ཞིག་སྟབས་བདེ་པོ་ཅིག་གི་ཐོག་ནས་ཨ་ནི་དེ་འདྲ་ཞིག་རག་སོང་། དེ་ནི་ད་གེ་སར་གྱི་མཚན་ཐོག་ནས་ཨ་ནི་ཆོས་ཚོགས་ཁེ་ན་ཌ་ལ་དེ་འདྲ་ཞིག་བཙུགས་པ་དེ་གི་དགེ་མཚན་ལ་བརྟེན་ད་གེ་སར་གྱི་ད་དེ་རིང་ཁ་སང་སྤྱི་བཏང་ནས་ད་ང་ཚོ་བོད་ཀྱི་ནང་ལ་ཡིན་ན་གེ་སར་གྱི་མ་ད་ཧ་ལས་པ་གི་དར་ཁྱབ་ཆེན་པོ་རེད། བོད་བརྒྱུད་ཡོངས་ཚོ་སྤྱི་བཏང་དུ་བོད་རིགས་ཡོད་པ་ཡོངས་རྫོགས་ཀྱིས་ཡང་གང་ལྟར་ཅིག་གེ་སར་གྱི་ལོ་རྒྱུས་ཙམ་ཞིག་གི་ཐོག་ནས་ཡིན་ན་ཡང་དེ་རིང་ཁ་སང་མ་ཧཱ་བྷ་རད་ཟེར་ཡ་དང་དེ་འདྲའི་གི་ད་རྒྱ་གར་གྱི་ལོ་རྒྱུས་རིང་མོ་དེ་ཚོ་ལས་མང་ང་དང་དེ་ཚོ་ལས་རྙིང་ང་ཡིན་ཟེར་འཛམ་གླིང་གི་རྩ་ཆེན་པོ་བྱས་ཡ་གི་རིག་གནས་ཤིག་ཆགས་བསྡད་པ་རེད། དེ་ཡི་གཅིག་དང་དེ་མ་ཚད་པའི་ད་གེ་སར་གྱི་རིག་གཞུང་གི་ཐོག་ནས་ཡང་ད་དེ་ག་ས་བོད་ནང་ལ་ཡང་ཧ་ལས་པའི་གི་ཁྱབ་རྒྱ་ཆེན་པོ་ཞིག་བོད་སའི་ལོ་རྒྱུས་དེ་འདྲའི་མང་པོ་ཞིག་ཡོད་བསྡད་པ་རེད། ཆོས་འབྱུང་མང་པོ་ཡོད་རེད། དེ་ནི་དེའི་ནང་ནས་ད་གེ་སར་ལ་སྒྲུབ་ཐབས་ལ་བརྟེན་ནས་ཞི་བྱེད་དབང་དྲག་བླ་མ་ཡི་དམ་མཁའ་འགྲོ་རྩ་གསུམ་ལ་བརྟེན་པའི་གེ་སར་སྒྲུབ་ཐབས་རྣམ་པ་སྣ་ཚོགས་བཞུགས་བསྡད་པ་ནང་ནས་དེ་སྔ་ང་ཚོ་ཡོངས་གྲགས་ལ་འཇམ་མགོན་ལོ་པཎ་རིན་པོ་ཆེ་གི་གསུང་ནང་ནས་ཡོད་བསྡད་པ་དེ་ཚོ་ཁ་ཤས་ཤིག་ཡོད་རེད། ད་ད་ལྟ་སྤྱིར་བཏང་ཆོས་བརྒྱུད་རིས་མེད་ཡོངས་རྫོགས་ཀྱི་གེ་སར་གྱི་སྐོར་ལ་ཡང་སྒྲུབ་ཐབས་དང་གསོལ་འདེབས་མེད་པ་ཧ་ལམ་མི་འདུག་ངས་ང་ཚོ་ཕྱོགས་སྒྲིག་ཅིག་ཡང་མཐོང་སོང་། བོད་ནས་ཡང་ཕྱོགས་སྒྲིག་བྱས་བཞག་པའི་ཆོས་ལུགས་རིས་མེད་གང་ལྟར་ཅིག་གི་ས་དགེ་བཀའ་རྙིང་མེད་པའི་གི་བླ་མ་ཚད་ལྡན་ཚང་མང་པོ་ཅིག་གིས་ཡང་གེ་སར་བསྟེན་གནང་བའི་ལོ་རྒྱུས་ཡོད་པ་མ་ཚད་པའི་གི་གེ་སར་སྐོར་གྱི་ཨ་ནི་བརྩམས་བཞག་པ་དང་གསོལ་འདེབས་དང་ གསོལ་ཁ་དང་དེ་འདྲའི་མང་པོ་ཞིག་ཡང་མཇལ་རྒྱུ་འདུག་དེ་ཚོ་ད་ལྟ་བོད་ནས་ཕྱོགས་སྒྲིག་ཁོ་རང་བྱས་ནས་དེབ་དང་བཅས་པ་འདུག་བྱས་ཙང་ཡང་ཅིག་གེ་སར་ཟེར་ཡ་དེ་བྱེ་བྲག་པ་གཅིག་པོ་གཅིག་གི་གནས་ཚུལ་མ་ཡིན་པ་ཞིག་གི་ཐོག་ནས། དེ་ནས་ལྷག་པར་དུ་ད་གེ་སར་སྒྲུབ་ཐབས་ལ་མཚོན་པ་ཡིན་ན་ཞི་བྱེད་དབང་དྲག་གི་སྒྲུབ་ཐབས་དང་ནི་གེ་སར་གྱི་ཕྱི་ནང་གསང་གསུམ་གྱི་ཅིག་བླ་མ་ཡི་དམ་མཁའ་འགྲོ་གཙོ་བོར་གྱུར་པའི་རྩ་གསུམ་མ་གི་སྒྲུབ་ཐབས་དེ་འདྲའི་གི་ཟབ་ཅིང་རྒྱས་པ་དེ་ད་ད་ལྟ་ང་རང་ཚོ་ཡབ་རིན་པོ་ཆེ་རང་གི་སྐབས་ཀྱི་ད་དགོངས་གཏེར་གྱི་ཡན་ལག་ཆ་ཚང་ཞིག་དེ་ནང་བཞུགས་བསྡད་པ་རེད། ད་ཐོག་མར་ང་ཚོ་བོད་ལ་ཁ་ས་ཨོ་རི་ས་ལ་ཡ་ད་ཐོག་མར་གེ་སར་གྱི་སྒྲུབ་མཆོད་ཚོགས་ཡ་དེ་འགོ་བཙུགས་འོང་དུས་གེ་སར་ད་དྲག་པོ་སྐོར་དེ་རེད། གེ་སར་དྲག་པོ་གི་དགོངས་གཏེར་དེ་གི་ཐོག་ནས་སྒྲུབ་མཆོད་ཚོགས་ཡ་དེ་སྐབས་སུ་དེ་ནི་གོང་ས་ལྷ་མི་རྣམ་འདྲེན་སྐྱབས་མགོན་ཆེན་པོ་མཆོག་གིས་ཡ་ནི་བོད་ཀྱི་བསྟན་སྲིད་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་རེད་བསྡད་ཀྱི་འདུག་དེ་ཡིན་དུས་འདི་གེ་སར་གྱི་སྒྲུབ་མཆོད་འདི་ངེས་པར་དུ་ལོ་ལྟར་རེ་བཞིན་ཚུགས་ཐུབ་དགོས་ཀྱི་འདུག་དགོངས་གཏེར་འདི་དཔེ་མི་སྲིད་ནི་འཛམ་གླིང་བསྟན་སྲིད་དང་བོད་བསྟན་སྲིད་ལ་ཡང་དམིགས་བསལ་འབྲེལ་བ་ཡོད་པའི་རྩ་ཆེན་པོ་ཆགས་ཀྱི་འདུག་དགོས་ཀྱི་འདུག་བྱས་ནས་ཐོག་མར་ཨ་ནི་མ་རྩ་ཅིག་གི་ཚུགས་གཏན་དེ་ནས་སྐྱབས་མགོན་རིན་པོ་ཆེ་རང་གི་ཕྱག་ནས་ཡང་རྒྱ་སྒོར་མོ་ཁྲི་གཅིག་དུས་ཚོད་གནང་བ་རེད། ས་དུས་དེ་སྔོན་མ་རེད། དེ་འདྲ་ཡིན་དུས་དེ་ཡང་ཅིག་གི་མ་འོངས་པ་གི་དོན་དུ་ཡང་དགོངས་པ་ཆེན་པོ་ཅིག་ཡོད་ས་རེད་བསམ་པ་ཅིག་དང་རྟེན་འབྲེལ་ཆེན་པོ་ཅིག་རེད་བསམ་པ་ཅིག་བྱུང་སོང་། དེ་ནས་བཟུང་ནས་ད་གང་ལྟར་ལོ་ངོ་30 40ཞིག་རིང་དེ་ལ་ཡང་ང་རང་ཚོ་དགོན་པ་ལ་ཡང་གེ་སར་གྱི་སྒྲུབ་མཆོད་དེ་རྒྱུན་མ་ཆད་པར་ཚོགས་ཀྱི་ཡོད་བསྡད་པ་རེད། ད་དེ་དང་མཉམ་དུ་ནི་མཐའ་རྟེན་གྱི་ཨ་ནི་ཅིག་གི་མཇུག་སྐྱོང་ཡག་གི་དོན་ཚུལ་དུ་ལ་ཡང་དེ་ཟློག་པ་གི་རྗེས་དེ་ལ་ཡང་གླིང་གི་ད་གླིང་བྲོ་ཟེར་ད་ང་ཚོ་ཚང་མ་གི་མཁྱེན་བཞིན་པ་གེ་སར་གྱི་གཙོ་བོ་རྣམ་ཐར་རྗེས་སུ་དྲན་པའི་སྒོ་ནས་ཨ་ནི་གླིང་བྲོ་བདེ་ཆེན་རོལ་མོ་ཟེར་ཡ་ཅིག་ད་འཆམ་རྒྱུ་ཡོད་བསྡད་པ་དེ་ཨ་ནི་གླིང་བྲོ་ལེའུ་ཡོངས་རྫོགས་ཤིག་དེ་འདྲ་ཞིག་འཆམ་ཡག་གི་ལུགས་སྲོལ་ཞིག་དེ་ཚོ་ཆགས་པ་རེད། སྒྲུབ་མཆོད་དང་འབྲེལ་བ་གི་ཐོག་ནས། འོ་ད་དེ་ངས་ལོ་རྒྱུས་མདོར་བསྡུས་ཙམ་ཞིག་ཡིན། གང་ལྟར་དེ་ཡིན་དུས་ད་ལྟ་ཅིག་གེ་སར་གྱི་ལོ་རྒྱུས་དང་ད་ཅིག་རིག་གནས་མ་ཚད་པའི་གི་གེ་སར་གྱི་ནང་དོན་གྱི་ཐོག་ནས་ཡང་ད་ལྟ་སྒྲུབ་ཐབས་དེ་ཚོ་ཡང་ད་ལྟ་ཞལ་བཞུགས་བསྡད་པ་དང་དེ་ལ་སྒྲུབ་ནས་བསྟན་པའི་གི་གྲུབ་འབྲས་ཟབ་མ་ཟབ་ན་ནི་ཅིག་གི་ཕྱི་གི་ནང་གསང་གསུམ་གྱི་ཡང་ཅིག་ནི་ཕྱི་དང་འདི་དང་ཚེ་འདི་དང་ཕྱི་མ་མཆོག་དང་ཐུན་མོང་གཉིས་ཀ་གི་དངོས་གྲུབ་བརྙེས་ཀྱི་ཡོད་ཞེས་པ་དེ་འདྲས་ད་གོང་མ་རྣམ་པ་མང་པོ་ཞིག་གསུངས་བཞག་པ་ཡིན་དུས་དེ་ལས་དེ་ཞིག་གི་ཐོག་ནས་ལྷག་པར་དུ་ད་དེ་རིང་ཁ་སང་འཛམ་གླིང་ནང་ལ་ཡང་ད་དམག་འཁྲུག་དང་དུས་མ་བདེ་བའི་གི་དུས་ཚོད་དཔེ་ཤུགས་ཆེན་པོ་ཆགས་བསྡད་པ་ཡིན་དུས་ད་ལྟའི་སྐབས་འདི་ལ་དེ་གེ་སར་གྱི་མཛད་པ་འཕྲིན་ལས་དེ་ཧ་ལས་པའི་རྩ་ཆེན་པོ་ཡིན་ས་རེད་བསམ་པ་ཅིག་དང་གེ་སར་ལ་ད་འབྲེལ་བ་དང་གེ་སར་ལ་གསོལ་བ་འདེབས་པ་དང་གེ་སར་གྱི་ད་ཅིག་གི་ཅིག་དེ་འདྲའི་གི་ཐོག་ད་བསྙེན་སྒྲུབ་ལས་གསུམ་ཐོག་ནས་རྣམས་ཅིག་འབྲེལ་བ་བྱ་རྒྱུ་བྱུང་ན་དེ་གི་ཨ་ནི་སོ་སོ་ལ་ཡང་ཚེ་འདི་ཕྱི་གཉིས་དང་རྒྱལ་ཁབ་ཡུལ་ལུང་ལ་ཡང་ངེས་པར་དུ་ཕན་གྱི་ཡོད་ས་རེད་བསམ་པ་ཅིག་དགོས་པ་བྱུང་ཚུལ་མང་པོ་ཞིག་མཐོང་སོང་། དེ་འདྲ་ཡིན་དུས་ད་གང་ལྟར་ང་ཚོ་དེ་རུབ་རུབ་བྱས་ཏེ་ཚང་མ་གི་ད་ད་ལན་ཅིག་ཆོས་ཚོགས་ཅིག་བཙུགས་ཐུབ་ན་བསམ་པ་ཅིག་རེ་འདོད་ཡོད་པ་ནང་བཞིན་གྱི་ཨ་ནི་ཅིག་གི་དེ་འདྲའི་ད་སྐྱབས་རྗེ་གོང་མ་རྣམ་པ་གི་ཐུགས་རྗེ་དང་སྨོན་ལམ་དང་དེ་མི་མང་ཚོ་གི་སེམས་ཤུགས་དང་དེ་ནས་ཅིག་གི་སྨོན་ལམ་བརྟན་པོ་བྱས་ནས་ད་ལན་འབྲས་བུ་དཔེ་མི་སྲིད་ཡག་པོ་ཅིག་འགྲོ་སོང་བསམ་པ་ཅིག་ང་རང་ངོས་ནས་དགའ་ཚོར་ཤིན་ཏུ་ཆེན་པོ་བྱུང་སོང་། དེ་ནས་དེ་སྒང་ལ་ད་ང་ཚོ་སྦྱིན་པའི་བདག་པོ་ཚོ་གི་ཡིན་ན་ད་ང་ཚོ་ཆོས་ཚོགས་ཡིན་ན་རེད། ལས་གཞི་ག་རེ་བཏབ་ན་ཡིན་ནའི་སྤྱིར་བཏང་བསྟན་པ་དང་སེམས་ཅན་ཟེར་ཡ་ད་ང་ཚོས་ལབ་གི་ཡོད་རེད། དེ་ཡིན་ན་དེ་བྱེད་ཡ་ལ་སྦྱིན་བདག་ཅིག་མེད་ན་ནི་ཁག་པོ་རེད་ཤག་བྱས་ཙང་ནི་སྦྱིན་པའི་བདག་པོ་ཁོ་རང་ཚོ་གི་ཡང་དཔེ་མི་སྲིད་ཀྱི་མཐུན་འགྱུར་རོགས་རམ་བཀའ་དྲིན་ཆེན་པོ་གནང་སོང་། དེ་ཡིན་དུས་ད་གང་ལྟར་ང་ཚོ་ཅིག་ཡོངས་རྫོགས་ལ་རྣམ་པ་འཛོམས་བྱས་ནས་ད་ད་ལན་གྱི་ཉིན་མོ་དེ་འདྲ་ཅིག་ཤར་རྒྱུ་བྱུང་བ་དེ་ཧ་ལས་པའི་སྐལ་པ་བཟང་པོ་ཞིག་དང་གཟི་བརྗིད་ཆེན་པོ་ཞིག་མཐོང་སོང་། ལྷག་པར་དུ་ད་ང་ཚོ་ཆོས་བརྒྱུད་ཡོངས་རྫོགས་ཀྱི་ཨ་ནི་བླ་མ་མཁན་པོ་དགེ་བའི་བཤེས་གཉེན་རིན་པོ་ཆེ་རྣམ་པ་ཚང་མ་དང་སྐུ་ཚབ་ཚང་མ་དེ་ཅིག་ཞལ་འཛོམས་གནང་བ་དེ་ཡང་ནང་ཁུལ་མཐུན་ལམ་དང་ནང་ཁུལ་གཅིག་གིས་གཅིག་ལ་ཡང་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་ལ་ཡང་དངོས་གནས་རྒྱབ་སྐྱོར་གནང་ཡ་དང་དཔེ་མི་སྲིད་གནད་འགག་ཆེན་པོ་རེད་ཤག་དེ་ཡིན་དུས་འདི་ཧ་ལས་གཟི་བརྗིད་ཆེན་པོ་ཞིག་མཐོང་སོང་། བྱས་ཙང་སྙིང་ཐག་པ་ནས་རྗེས་སུ་ཡི་རང་ཞུ་སྙིང་བྲོ་སོང་། ད་ང་ཚོ་ཆོས་བརྒྱུད་འདི་ཆོས་ཚོགས་འདི་གི་སྒོ་ནས་མ་འོངས་པ་བྱེད་སྒོ་སྤེལ་གསུམ་ག་འདྲས་ཞིག་ཡོང་གི་ཡོད་ན་ཡང་དེ་ལ་ཡང་ཨ་ནི་མཐུན་འགྱུར་མུ་མཐུད་ནས་ད་རྣམ་པ་ཚོ་གནང་རོགས་གནང་ཞུ་ཡ་དེ་འདྲ་ཞུ་སྙིང་བྲོ་སོང་། དེ་ད་ངས་མཚན་རེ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 ་ནས་དམིགས་བསལ་གྱི་འབོད་དགོས་ཡ་གང་མི་འདུག་ཨ་ནི་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་དེ་དང་ནི་མཐའ་དོན་ད་ཁ་ས་ང་ཚོ་འཛམ་གླིང་གེ་སར་ནོར་བུ་དགྲ་འདུལ་གྱི་བསྟན་པ་འདི་འཛམ་གླིང་ཡུལ་གྲུ་ཀུན་ཏུ་ཁྱབ་པ་དང་ནི་སེམས་ཅན་ཐམས་ཅད་ལ་བདེ་སྐྱིད་འབྱུང་བ་དང་ཡུལ་དུས་ཐམས་ཅད་ལ་བཀྲ་ཤིས་ལོ་ལེགས་དང་ཉོན་མོངས་ཚུལ་ཁྲིམས་མ་ཤོར་བ་ཤོག་བསམ་པ་བྱས་ཏེ་ཁེ་ན་ཌ་དེའི་ནང་ནས་ཊོ་རོན་ཊོ་ཡོད་པ་ཡོངས་རྫོགས་ལ་ནི་བཀྲ་ཤིས་ལོ་ལེགས་ཡོང་བ་ཤོག་བསམ་པ་ཞིག་གིས་དེ་ནི་སྨོན་འདུན་དང་བཅས་པའི་སྟེང་ནས་དེ་མཚམས་བཞག་གི་ཡིན། ཚང་མ་ཐུགས་རྗེ་ཆེ། And His Eminence Jigme Rinpoche, thank you for coming. You're welcome. You're welcome. Thank you. Welcome. Last weekend they had even like different ships. Even kind of meet this weekend. Oh, great. Yeah. Thank you so much. Thank you so much. Thank you. So I was just going to give a little bit brief introduction of why we are here today. And it gives me a great pleasure to see that the aspiration and the inspiration of so many Tibetan people whom we have shared a very close connection, spiritual connection, for many generations, not just my generation, from the time that we were in India, in parts of Orissa, in parts of Arunachal Pradesh, all of us in your own previous generations and our previous generations have shared a very close relation spiritually. And now that many of you have migrated in Canada, you have felt that it's so important for you to reestablish your spiritual connection, spiritual identity. Therefore, you have requested for finding a center. And I think that is a very wonderful thing. And I want to say also that the fact that I belong to the first generations of Tibetans born outside of Tibet. And we have all the reasons, valid reasons and legal reasons to grow up as a very frustrated generations, filled with anger and hatred and vengeance. But thanks to our spiritual heritage that our ancestors brought with them from Tibet, the essence of Buddha Dharma, which is founded on the principle of ahimsa, non-violence, and compassion. We are very proud to say that our generations are not lost generations or a generation that are brought up with extreme anger and hatred, though we have every reason to feel so. But we grew up more peace loving, more kind loving, compassionate loving, and with a belief in ahimsa. This is mainly due to the teachings of the Buddha that the Tibetans have preached and practiced for thousands of years. Now that many of the Tibetans are here, those that are connected with us from India here, it is fitting that we have a center like this. Also, I want to tell you that I was among the first few people, back then it's confidential, now not, that His Holiness the Dalai Lama shared the news finally that the Canadian program is confirmed for the Tibetans to come and live here. It was 2010 when we had the opening of our monastery in Orissa, where His Holiness the Dalai Lama was the chief guest. That was the moment that he shared with me, saying that he is very happy to give me the news, good news, that the Canadian program for resettlement of the Tibetans, mainly from the northern region, is now confirmed. So I'm really happy to share this news with all of you. I was one of those very fortunate few that His Holiness confided to give the first good news. So today I'm also very happy to see that now we have a center here, and because as a Tibetan we have really followed the beliefs of the Buddha's teaching, and which is essential for today's world, as the world is becoming really apart with so much violence and hatred and egoism and so much. I think Buddhism and the Buddhist teaching is much more relevant today than any other time. So we hope that this center will continue to provide and nourish and give that right message, right understanding, people to come together and to practice the essence of ahimsa and karuna. So I'm also very thankful to a lot of people who made this possible for this center to come along. It's a very small center though, but it's a very significant step for all of us. And I believe this will have a huge potential, you know, to serve the community spiritually. And I'm also thankful to a handful of patrons and sponsors who really did their best generously to make it possible to where we are today. Also, our team of Tibetans local here who work really hard for months and months to make it possible. Now, without taking much time, I'd like to say that it's been a wonderful day and the very limited space, but everyone is so excited and very happy because of the importance of what it means and not the size of the place. So thank you for all coming here and being here in the presence of one of the last masters of the generation that have originally came from Tibet. So I hope you will enjoy and you'll come back again to the center. And thank you so much for everyone.